ཨ་ནི་ཁོང་གིས་ད་དེ་རིང་མྱང་འདས་ཀྱི་ད་དུས་ཆེན་དེ་ང་ཚོ་རྗེས་དྲན་བྱེད་ཀྱི་ཡོད་རེད། ད་རྗེས་དྲན་ཟེར་ཡ་གཙོ་བོ་དེ་སྙིང་པོ་བསྡུས་ན་ཨ་ནི་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཟེར་ད་འདི་རེད་ཤག་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་རྗེ་རིན་པོ་ཆེའི་ད་མཁས་གྲུབ་གཉིས་ལྡན་གྱི་ད་ཡོན་ཏན་དེ་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད་པ་ཡིན། རྗེས་སུ་ཡི་རང་བསམ་པ་རྣམ་དག་བྱེད་ཀྱི་ཡོད་ན་རང་ཉིད་ཀྱིས་རྗེ་རིན་པོ་ཆེ་རྣམ་ཐར་དེ་ལ་བསླབ་དགོས་རེད། ཨ་ནི་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱས་པ་རེད། ཁ་ནས་མ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཟེར་ལག་ལེན་ངོ་མའི་ཐོག་ལ་ཡ། མཁས་བཙུན་བཟང་གསུམ་གྱི་རྣམ་པར་ཐར་པའི་རྗེས་སུ་མ་བསླབ་ན་ཨེ་ད་ཚིག་ཙམ་རེད་མ་གཏོགས་དགོས་པ་གང་མི་འདུག་བ། བྱས་ཙང་ཀ་རྗེས་དྲན་བྱས་རྗེས་དྲན་བྱས་ཟེར་ལབ་དུས་སོ་སོའི་སེམས་ལ་ཞུ་དག་བཏང་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ང་ཚོས་རྗེས་དྲན་བྱེད་ཡག་གི་བླ་མ་དེ་གི་རྣམ་ཐར་དང་མཐུན་པ་ཅིག་བྱེད་ཀྱི་འདུག་ག་མི་འདུག་སོ་སོ་ཞིབ་འཇུག་བྱས། སོ་སོ་ཞུ་དག་བཏང་། ཨེ་ན་ཨ་ད་བར་དུ་མི། རྗེས་དྲན་བྱེད་ཡག་གི་བླ་མ་དེ་གི་པའི་རྣམ་ཐར་དེ་ང་ཚོས་ཚུར་བསླབ་བྱས། ཡག་པོ་བྱས་འདུག་ན་ནི་རྗེས་སུ་ཡི་རང་བྱས་བསྔོ་བ་བྱས། ཨེ་ནི། བླ་མ་དེའི་པའི་རྣམ་པར་ཐར་པ་དང་མ་མཐུན་པ་ཅིག་ང་ཚོས་བྱས་འདུག་ན་ཨེ་ནི་བཤགས་པ་བྱས། འགྱོད་པ་བྱས་ཕྱིན་ཆད་དེ་འདྲ་མི་བྱེད་ཡ་ཅིག་ད་སོ་བསམ་བློ་བཏང་ད་དེ་རྗེས་དྲན་ངོ་མ་དེ་དེ་རེད། གོ་སོང་ང་། ཤེས་སོང་ང་། ཁྱེད་རང་ཚང་མ་ལོ། དཔེ་ཆ་ནང་བཞིན་བྱས་ནས་དཔེ་ཆ་ཤུགས་ཆེན་པོ་དེ་ལྟ་ཐུབ་ཀྱི་མ་རེད་དེ་ག་ཚོད་ཐུབ་ཐུབ་ཀྱིས་སློབ་གཉེར་བྱེད་དགོས་རེད་ད། གོ་སོང་ང་། དཔེ་ཆ་སློབ་སྦྱོང་བྱས་ཟེར་ཡ་དེ་མཁས་པ་ཚོས་བྱས་ཡ་རེད་བཟོ་འདྲ། མཚན་ཉིད་པས་བྱས་ཡ་རེད་བཟོ་འདྲ་ལབ་ན་དེ་ནོར་འཁྲུལ་རེད། རྗེས་ལུས་རེད། ང་རང་ཚང་མ་ལོག་གི་བསླབ་དགོས་ཡ་རེད་ཤག་ཤེས་སོང་ང་། འདི་སེམས་ལ་བཞག།